ངས་འཕྲོག་འགྲོ་གི་མ་རེད་བ། བྱས་སི་རེད། དྲི་བ་ཅིག་ཡོད་ཁྱོད། རོ། ཁྱོད་རང་ལོ་1་ཡིན་དུས་ཙམ་པ་ལ། ཨོ་ཀེ། ཨོ་ཀེ། ཁྱེད་རང་ཨ་ཅག་ལོ་ཕྱེད་ཀ། ཁྱེད་རང་གི་ཕྱེད་ཀ། ད་ཁྱོད་ལོ་50་སླེབས་རོ། ཁྱོད་ཨ་ཅག་ལོ་ག་ཚོད་སླེབས། ང་ལོ་50་སླེབས་དེ། ལ་མེད་ད། ཁྱོད་རང་ལོ་1་ཡིན་དུས་ཙམ་པ་ལ། ངའི་ཨ་ཅག་ལོ་ཕྱེད་ཀ་རེད། ཁྱོད་རང་ཨ་ཅག་ལོ་ཕྱེད་ཀ་རོ། ཨོ་རེད་རེད། ད་ཁྱོད་ལོ་50་སླེབས། ཁྱོད་རང་ཨ་ཅག་ལོ་ག་ཚོད། ཨ་ཅག་ལོ་25། ཧབ་ར། 25། མ་རེད། མ་རེད། བསམ་བློ་ཡག་པོ་བཏང་དང་། མ་རེད། ཁྱོད་རང་ལོ་1་ཡིན་དུས། ཁྱོད་རང་ཨ་ཅག་ལོ་ཕྱེད་ཀ་རེད། ཕྱེད་ཀ་རེད། ཁྱོད་རང་གི་ཕྱེད་ཀ་དེ་རེད། རོ། ད་ཁྱོད་ལོ་50་ཆགས། ཁྱོད་ཨ་ཅག་ལོ་ག་ཚོད། 25་རེད་ནི། ཡོད་ཡོད། ཤཱསྟྲི། ཁྱེད་རང་ལོ། ཡ། འདི་ན་འདི། ཁྱེད་རང་ལོ་རོ་ཨ། ཁྱེད་རང་ལོ་1་ཡིན་དུས་ཙམ་པ་ལ། ཁྱོད་རང་སྤུན་ཀྱག་བུ་མོ་ལོ་ཁྱོད་རང་གི་ལོ་ཕྱེད་ཀ་རེད། ཁྱོད་རང་ལོ་1་ཡིན་དུས། ངའི་བེ་ནི་ལོ་ཕྱེད་ཀ་རེད། ཁྱོད་རང་གི་ལོ་ཕྱེད་ཀ་དེ་རེད། ངའི་ལོ་ཕྱེད་ཀ་རེད། ད་ཁྱོད་ལོ་50་ཆགས། ཨོ་བེ་ནི་ལོ་ག་ཚོད་རེད། ཨོ། དེ་ད་25་རེད། 25་རེད། ཧ་པ། ཡ་རྒན་མོ་ཤོག་ཡག་པོ། ད་ཁྱོད་རང་མགོ་ནས་ལབ་ད། ད་ཁྱོད་རང་འདི་རི་པིཊ་བྱེད་ད་ཀོ་ཤན་དེ། ད་འདི་ལ་ངས། མ་རེད་མ་རེད། ཁྱོད་རང་དང་པོ་འདི་ལན་ཡག་པོ་རྒྱག་ད། ང་ལོ་1་གི་ཐོག་བེ་ནི་ལོ་ཕྱེད་ཀ་རེད། ང་ལ་25་དང་ཝ་ཡིན། ད་ཁྱེད་ཡག་པོ་བྱེད་ད་ཁྱོད། ངས་ག་ལ་དྲི་བ། ངའི་བེ་ནི་ཡོད་ར། མ་རེད་མ་རེད། མགོ་ནས་ཡིན་ད། ང་ལོ་1་སྐབས་སུ་ངའི་བེ་ནི་ལོ་ཕྱེད་ཀ་རེད། ང་ལོ་50་སླེབས་དུས་བེ་ནི་ལོ་ག་ཚོད་རེད། འདི་ད་25.5་ར་ནི། ཨ་ནི་what is this? དེ་འདྲས་རེད། What a nonsense. ཨོ་ཀེ། ད་ཁྱོད་རང་ལོ་5་ག་ལ་ཁྱོད་རང་། 51། ཁྱོད་རང་ལོ། མ་རེད། ང་ལོ་1་སྐབས་སུ་འོ་ལོ་1་བརྩི་དགོས་ར་འོ། 25། འོ་རེད། ང་ལོ་1་སྐབས་སུ་བེ་ནི་ལོ་ཕྱེད་ཀ་རེད་ར། ང་ལོ་50་ཆགས་ན། 26་དང་པོའིན་ཕའིབ། ད་ཁྱོད་རང་ལོ་5་ག་ལ་རོ། ཁྱོད་རང་ལོ་5་ག་ལ་རོ། ཇོ་ལགས།